རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངའི་གི་སྐད་ཆ་བཤད་ཡ་དེ། ཨ་ནི་དྲ་ཐོག་ལ་ཡང་ང་མི་མང་པོ་ཅིག་གིས་རེ་སྐུལ་ཞུས་པ་བཞིན་བཟང་། ཨ་ནི་དོགས་སློང་བཅར་འདྲིའི་ལག་དེབ་ཀྱི་སྐོར་ལ་ཡང་ཕྲན་བུ་ཅིག་ཞུ་འདོད་བྱུང་། དེ་འདྲ་དེ་དུས་དེ་ཤེས་དགོས་ཡ་གི་རྒྱུ་མཚན་འདྲ་ཡང་དེ་རྩ་བའི་གི་དོགས་སློང་བཅར་འདྲིའི་ལག་དེབ་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་དེ་ཕུལ་དགོས་ཀྱི་ཡོད་པ། ལྷག་པར་དུ་2021གི་ང་ཚོའི་ཆེས་མཐོའི་དབུ་ཁྲིད་དཔལ་ལྡན་སྲིད་སྐྱོང་འོས་བླུག་ལ་ཉེ་བ་དང་། དེ་ཙམ་མ་ཟད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་འོས་བླུག་ལ་ཉེ་བ་ཡིན་དུས། ཨ་ནི་དེ་ཚོའི་གི་སྔོན་འགྲོའི་གི་དམངས་གཙོའི་ལམ་ལུགས་ལག་བསྟར་བྱེད་ཡག་དང་ཐོབ་ཐང་ལེན་ཡག་གི་ད་སྔོན་འགྲོའི་ཆ་རྐྱེན་ལྟ་བུ་ཡིན་དུས། སྔ་ས་ས་ནས་དེ་གི་ཐོག་ལ་གྲ་སྒྲིག་དང་དེ་བྱེད་དགོས་ཀྱི་ཡོད་པ་གི་ཨ་ནི་རྒྱུ་མཚན་རྒྱབ་ལྗོངས་མང་པོ་ཅིག་གི་ཐོག་ནས་དྲན་སྐུལ་གྱི་ཚུལ་དུ་དེའི་སྐོར་ལ་ཡང་ཕྲན་བུ་ཅིག་ཞུ་འདོད་བྱུང་། དེ་འདྲ་ཡིན་དུས་རྩ་བའི་ད་རྣམ་པ་ཚོས་མཁྱེན་གསལ་འདྲ་བོ་རེད། ཡིན་ན་ཡང་ད་དེའི་ཐོག་ལ་ཡང་མཁྱེན་རྟོགས་མེད་མཁན་དང་དེ་སྤྲད་ཀྱི་མེད་མཁན་གྱི་མི་ད་མང་པོ་ཅིག་ཡོད་པ་དེ་ཡང་ང་ཚོ་དངོས་ཡོད་གནས་ཚུལ་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བོད་མིའི་རང་དབང་ལག་དེབ། རང་བཙན་ལག་དེབ་ཟེར་ན་རེད། བཙན་བྱོལ་བོད་མིའི་རང་དབང་གཅེས་འཛིན་དོགས་སློང་དཔྱ་དངུལ་ལག་དེབ་དེབ་ལྗང་གུ་དེ། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་11པའི་སྐབས་ལ་ཡ་གཏན་ལ་ཕབ་བྱས་ནས། དེ་ནི་ད་ལྟ་བར་དུ་ད་རྒན་རབས་པ་དེ་གི་མུ་མཐུད་དེ་ད་ལྟ་བར་དུ་སྤྲད་བསྡད་པ་ཅིག་དང་། ཨ་ནི་འདི་གི་ཡིན་ན་ཡང་ཅིག་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་འདི་གི་སྲ་བརྟན་ཡོང་ཡ་ལ་ཡ་ཕན་ཐོགས་ཕྲན་བུ་བྱུང་ཡོད་པ་ང་ཚོ་ངོས་འཛིན་ཞུས་ན་འགྲིག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་བཙན་བྱོལ་བོད་མིའི་དཔྱ་ཁྲལ་ལག་དེབ་དེ་ག་རེ་རེད་ཟེར། ཁོ་རང་གི་ངོ་བོ་འདྲ་དེ་མ་སོང་ན་ག་རེ་རེད་ཟེར་ན། ད་རང་བཙན་ལག་དེབ་ཀྱི་དཔེ་གཞི་གཉིས་པའི་ཐོག་ལ་འཁོད་པ་གཞིར་བཟུང་བྱས་ནས། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་13པའི་ནང་གསེས་བཞི་པའི་འབྲུ་དོན་ལྟར་ཟེར་དུས། ཨ་ནི་བཅའ་ཁྲིམས་རིན་པོ་ཆེ་ནང་ལོགས་ལ་ཡང་དོན་ཚན་13པའི་ནང་གསེས་བཞི་པ་ནང་ལ་ད་བོད་མི་གཅིག་ཡིན་པའི་གི་ཐོག་ནས། དེ་ནི་བཅའ་ཁྲིམས་རིན་པོ་ཆེའི་དོན་ཚན་13པའི་ནང་དེ་ག་ས། བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་13པའི་གི་ནང་གསེས་བཞི་པའི་ནང་ལ་ཡང་བོད་མི་གཅིག་ཡིན་པ་ཡིན་ན་ད་རང་ལོ་6ཡན་ཆད་ཀྱི་དཔྱ་ཁྲལ་ལག་དེབ་དེ་འཁུར་དགོས་ཀྱི་རེད་ཟེར་ནས། ཨ་ནི་བཅའ་ཁྲིམས་རིན་པོ་ཆེའི་ནང་ལ་ཡང་འཁོད་བསྡད་ཀྱི་ཡོད་རེད། དེ་ནས་བཅའ་ཁྲིམས་རིན་པོ་ཆེ་དེ་ང་ཚོས་ད་གོང་ན་མེད་པ་བླ་ན་མེད་པ་བོད་མི་གཅིག་ཡིན་པའི་ཆ་ནས་དེ་གུས་ཞབས་བཀུར་དགོས་པ་ཡིན་དུས། ཨ་ནི་འདིའི་ནང་ལོགས་ལ་ཡང་ང་ཚོས་དེ་ངེས་པར་དུ་བོད་པ་གཅིག་ཡིན་པའི་ད་རང་ལོ་6ཡན་ཆད་ཀྱི་བོད་མི་གཅིག་ཡིན་པའི་ཆ་ནས་སོ་སོ་གི་ཨ་ནི་འདི་དོགས་སློང་གི་ཐོག་ནས་སྤྲད་དགོས་ཀྱི་རེད་ཟེར་ནས་འཁོད་ཡོད་པ་གཞིར་བཟུང་གི་དེ་བཅའ་ཁྲིམས་ལ་ཡང་གཞི་བཞག་པ་ཡིན་ན་དེ་ཡང་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་རང་བཙན་ལག་དེབ་ཁོ་རང་ནང་ལོགས་ལ་ཡང་འཁོད་པ་གཞིར་བཟུང་བྱས་ནས་འདིའི་གི་ངོ་བོ་གི་ཐོག་ནས་བཤད་པ་ཡིན་ན་ད་ཡིན་གཅིག་མིན་གཅིག་གི་སྤྲད་དགོས་ཡག་གི་གནད་དོན་ཅིག་ཡོད་རེད། དེ་ག་རེ་ཟེར་ན། འདི་ནང་ལ་འཁོད་པ་གཞིར་བཟུང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་13པའི་ནང་གསེས་བཞི་པའི་ནང་འབྲུ་དོན་ལྟར་དོགས་སློང་དཔྱ་ཁྲལ་འབུལ་རྒྱུ་བཙན་བྱོལ་བོད་མིའི་ལས་འགན་གཙོ་བོ་ཞིག་ཡིན་པ་མ་ཟད། བོད་པ་གཅིག་ཡིན་པའི་ཆ་ནས་བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་པ་གཅིག་གི་ད་ལས་འགན་གཙོ་བོ་འདྲ་དེ་ཨ་ནི་ཆགས་པ་མ་ཟད། བོད་ཀྱི་ཡུལ་མིའི་ཐོབ་ཐང་ཞིག་ཡིན། བོད་པ་གཅིག་ཡིན་པའི་ཆ་ནས། བོད་མི་རིགས་གཅིག་ཡིན་པའི་ཆ་ནས། གངས་ཅན་པ་གཅིག་ཡིན་པའི་ཆ་ནས། གདོང་དམར་བ་གཅིག་ཡིན་པའི་ཆ་ནས། ཨ་ནི་འདི་གཅིག་དཔང་རྟགས་འདྲ་དུ་མ་སོང་ན་ངོ་བོ་འདྲ་དུ་མ་སོང་ན་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བཙན་བྱོལ་བོད་མི་རང་ལོ་6ཡན་ཆད་ཀྱི་བོད་མིའི་སྒྲིག་འཛུགས་ལ་ངོས་ལེན་དང་བརྩི་མཐོང་མཚོན་ཕྱིར་དུ། ཨ་ནི་ཁྲིམས་ཡིག་གཞིར་བཟུང་ལོ་ལྟར་དཔྱ་ཁྲལ་འབུལ་དགོས་རེད་ཟེར་གྱི་འཁོད་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་རང་བཙན་ལག་དེབ་དེ་བོད་གོང་ས་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོས་ཀྱི་ཨ་ནི་བོད་དེ་ད་ཤི་གསོན་གྱི་ལམ་ནས་སྐྱབས་བྱས་ནས་བཙན་བྱོལ་གྱི་སྒྲིག་འཛུགས་འདི་འདྲ་བཙུགས་ཐུབ་ཡོད་རེད། དེ་སྲ་བརྟན་ཡོང་ཡ་དང་དེ་ངོས་ལེན་ཡོང་ཡ། སྒྲིག་འཛུགས་འདི་ལ་ཡ་ངོས་ལེན་མེད་པ་དང་སྒྲིག་འཛུགས་འདི་ལ་ཡ་ཅིག་ཇག་ཚོགས་དང་རྐུ་ཚོགས་རེད་ཟེར་ནས་ད་གུང་ཁྲན་ཏང་གིས་མ་ཎི་བགྲང་བགྲང་བྱས་ནས་བཤད་བསྡད་ཀྱི་ཡོད་པ་ཡིན་དུས་དེ་མ་རེད། ང་ཚོ་བོད་པ་ཚོས་དེ་ཁྲིམས་མཐུན་དང་ཨ་ནི་འདི་ང་ཚོའི་གཞུང་ཡིན་པ་དང་དེ་ང་ཚོའི་གི་དངོས་གནས་བོད་བཙན་པོའི་རྒྱལ་རབས་ནས་བརྒྱུད་བྱས་ནས་མར་བརྒྱུད་པ་དེ་དེ་ཉིད་ཀྱི་བོད་གཞུང་ཨ་ནི་ཡིན་པ་ངོས་འཛིན་ཡོད་པ་ཅིག་ངོས་འཛིན་ཡོད་པ་ཅིག་མཚོན་ཡག་གི་དོན་དག་ལ་ཡིན་ན་ཡང་ད་རང་བཙན་ལག་དེབ་དེ་སྤྲད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ། སོ་སོའི་གི་ངོས་ནས་ཡིན་པ་ཡིན་ན་དེ་ངོས་ལེན་ཡོད་པ་ཅིག་མཚོན་ཡ། སོ་སོ་བོད་པ་ཅིག་ཡིན་པ་མཚོན་ཡ། ཨ་ནི་ད་རྒྱུ་མཚན་ཚིག་དེ་གའི་ཐོག་ལ་ཡ་ད་བསམ་བློ་ཅིག་བཏང་བྱས་ནས་ཚིག་དེ་གའི་རྒྱབ་ལྗོངས་ཀྱི་བསམ་བློ་ཅིག་གཏོང་པ་ཡིན་ན་ད་མ་བྲིས་ན་འགྲིག་ཐབས་མེད་པ་ཅིག་བསམ་བློ་འཁོར་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནི་ངས་ད་གིན་གོང་དུ་ཞུས་པ་ནང་བཞིན། ད་ང་ཚོ་སྤྱི་ལོ་2021གི་འོས་བསྡུ་ཆེན་མོ་ཐུག་ལ་ཉེ་གི་ཡོད་རེད། ཆེས་མཐོའི་དབུ་ཁྲིད་དཔལ་ལྡན་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་འོས་བླུག་དགོས་ཀྱི་ཡོད་རེད། དེ་ནི་སོ་སོ་དོན་གྱི་བདག་པོས་མར་གནང་བཞག་རྒྱུ་གི་དམངས་གཙོའི་ལམ་ཡང་དག་པ་དེ་ལོངས་སུ་སྤྱོད་ཡ་དང་དེ་ཐོབ་ཐང་ལེན་ཡ་དེ་བོད་མི་གཅིག་ཡིན་པའི་ཆ་ནས། བཙན་བྱོལ་བ་གཅིག་ཡིན་པའི་ཆ་ནས། དེ་ངེས་པར་དུ་གཞན་བོད་པའི་གི་ཅིག་ལས་འགུལ་དང་ཅིག་སྣེ་ཁྲིད་དང་ཅིག་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཡ་ཞབས་ཞུ་ཞུ་གང་ཐུབ་ཞུ་དགོས་ཀྱི་རེད། ད་ནི་གང་ལྟར་དེ་ཐུབ་ཀྱི་མེད་པ་ཡིན་ན་ད་ནི་དེབ་སྦྱོང་གི་དེ་སོ་སོ་བོད་པ་ཅིག་ཡིན་པའི་འགན་གཙོ་བོ་ཡིན་ད་དེ་ངེས་པར་དུ་འཁུར་དགོས་ཀྱི་ཡོད་པ། ཨ་ནི་དེའི་གི་ཐོབ་ཐང་དེ་ལོངས་སུ་སྤྱོད་དགོས་ཀྱི་ཡོད་པ་ཡིན་དུས། དེའི་གི་ཐོབ་ཐང་འོས་བླུག་ཡག་གི་ཐོབ་ཐང་དེ་ལོངས་སུ་སྤྱད་པ་ལ་ཡིན་གཅིག་མིན་གཅིག་གི་ཚད་ལྡན་ཚུལ་མཐུན་གྱི་དེ་ནི་ང་ཚོ་དེབ་ལྗང་ཁུ་དང་བླངས་དཔྱ་ཁྲལ་ལག་དེབ་དེ་སྔོན་འགྲོའི་གི་ཆ་རྐྱེན་ལྟ་བུ་ཆགས་བསྡད་ཡོད་དུས། དེ་ངེས་པར་དུ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། ད་ལྟ་དྲ་ཐོག་ལ་ཡ་ཨ་ནི་ཅིག་སྤྱི་འཐུས་འོས་དང་མི་འོས་དང་། སྲིད་སྐྱོང་གི་འོས་དང་མི་འོས་དང་ཅིག་ད་མང་པོ་ཅིག་དེ་སོ་སོའི་གི་དགའ་ཕྱོགས་དང་ཨ་ནི་ལངས་ཕྱོགས་དང་། དེ་ནི་སོ་སོའི་གི་ད་ཅིག་འདི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་མི་དེ་རན་པ་ཅིག་དང་འོས་པ་ཅིག་འདུག་བསམ་པ་གི་ཐོག་ནས་ཨ་ནི་ཅིག་བགྲོ་གླེང་བྱེད་ཡ་རེད། ཡང་ན་ཡང་ཅིག་དགའ་སྐྱོ་ཆགས་སྡང་དང་འབྲེལ་བའི་ཆོལ་ཁ་ཆོས་ལུགས་དང་འབྲེལ་བའི་འདྲ་མི་འདྲ་གི་ཐོག་ནས་ད་ད་ལྟ་ཨ་ནི་དྲ་ལམ་ཁག་ལ་ཡ་བགྲོ་གླེང་འགྲོ་དང་འགྲོ་བཞིན་པ་དང་། དེ་འདྲའི་གི་ཅིག་སྒྲ་སྒམ་དང་བརྙན་ཐུང་མང་པོ་ཅིག་ད་ལྟ་ནས་གྲ་འགྲིག་ལ་མ་འགྲིག་ལ་གི་ཨ་ནི་གནས་སྟངས་མང་པོ་ཅིག་གོ་བསྡད་ཡ་དང་མཇལ་བསྡད་ཡ་ཡོད་པ་དེ་ང་ཚོའི་དངོས་ཡོད་གནས་ཚུལ་རེད། དེ་འདྲ་ཡིན་དུས་ད་སོ་སོའི་གི་ཨ་ནི་ད་ལྟ་ནས་ཅིག་དོ་སྣང་གནང་ཡག་གི་ཨ་ནི་ཅིག་འོས་བསྡུ་ཆེན་མོ་དེ་ལ་རྩ་བའི་དེ་ཐོག་ལ་དོ་སྣང་གནང་བགྲོ་གླེང་གནང་ཡ་དེ་ཡག་པོ་ཞེ་དྲག་རེད། སོ་སོ་ཨ་ནི་ཅིག་རང་དབང་གི་ཐོག་ནས་ལོངས་སུ་སྤྱོད་ཡ་ཡོད་ཡ་གི་དམངས་གཙོའི་གི་ལམ་ལུགས་དེ་ལོངས་སུ་སྤྱོད་བྱས་ནས། ཨ་ནི་སོ་སོའི་གི་འགན་ཅིག་ཁུར་ནས་དེ་ཐོག་ལ་དོ་སྣང་བྱས་ནས་ཚ་ཚ་འུར་འུར་བྱེད་ཡ་དེ་ཞེ་དྲག་གི་ཡག་པོ་དང་རྗེས་སུ་ཡི་རང་ཞུ་ཡ་ཅིག་རེད། དེ་འདྲ་ཡིན་ཙང་། ད་ང་ཚོས་ངེས་པར་དུ་ག་རེ་མཁྱེན་དགོས་ཀྱི་རེད་ཟེར་ན། ཨ་ནི་ལྷག་པར་དུ་ཕྱི་རྒྱལ་ཁག་ལ་བཞུགས་མཁན་དེ་གི་སོ་སོའི་གི་འོས་བླུག་ཡ་དེ་གལ་ཆེན་པོ་ཅིག་དང་། ཨ་ནི་ཅིག་གནད་འགག་ཆེན་པོ་ཅིག་ཁྱོད་རང་གི་ངོས་ནས་ཅིག་ག་རེ་ཟེར་རོགས་དེ་ཐོབ་ཐང་ཆེན་པོ་ཅིག་ཡིན་པ་ཡིན་དུས། དེ་བྱེད་ཡ་ལ་ཡིན་གཅིག་མིན་གཅིག་གི་ད་རང་བཙན་ལག་དེབ་ཡོད་དགོས་ཡ་དེ་རེད། རང་དབང་ལག་དེབ་དེ་ཡོད་དགོས་ཡ་དེ་རེད། དེ་འདྲ་ཡིན་དུས་ད་ང་ཚོ་ཕྱི་རྒྱལ་ཁག་ལ་ཡང་མང་པོ་ཅིག་ཡོད་ཀྱི་ཡོད་རེད། ཡིན་ན་ཡང་མང་པོ་ཅིག་ཡོད་པ་ནང་བཞིན་བྱས་ནས་འགྲིག་གི་ཡོད་མ་རེད། ཡང་མང་པོ་ཅིག་མིང་དང་སྐྱེས་ཚེས་དང་མིང་ཨ་ནི་ཏོག་ཙམ་བསྒྱུར་བཅོས་འགྲོ་བའི་གི་ཐོག་ནས་དཀའ་ངལ་འཕྲད་བྱས་ནས་མ་སྤྲད་མཁན་མང་པོ་ཅིག་ཡོད་རེད། ཁ་ཤས་ཀྱིས་དེ་ཐོག་ལ་ཡང་དོ་སྣང་ཡང་གནང་གི་ཡོད་མ་རེད། དེ་འདྲ་ཡིན་དུས་དེ་རིང་ལྷག་པར་དུ་ད་དྲན་སྐུལ་ཞུ་ཡ་དེ་ད་ལྟ་ནས་ང་ཚོ་གོམ་པ་དང་པོ་དེ་ད་ལྟ་ང་ཚོ་གཅིག་སྲིད་སྐྱོང་སུ་འོས་དང་མ་འོས། སྤྱི་འཐུས་སུ་འོས་དང་མ་འོས་ཟེར་ཡ་གི་སྐད་ཆ་བཤད་དེ་ཏོག་ཙམ་སྔ་དྲགས་པའི་བཟོ་འདྲ་ཅིག་རེད། ང་ཚོའི་བོད་ཀྱི་གཏམ་དཔེ་ལ་ཡ་ལྷ་དབང་རྨི་ལྟས་མ་ཤར་སྔོན་ལ་ཡ་དགེ་བསྐོས་ཀྱི་ཕུར་རྒྱག་ས་གྲ་སྒྲིག་བྱེད་བསྡད་པའི་བཟོ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ལྟ་བྱེད་དགོས་ཡ་དེ་གཞུང་གི་ངོས་ནས་ཡིན་ན་རེད། མི་མང་སུའི་ངོས་ནས་ཡིན་པ་ཡིན་ན་རེད། ཅིག་བོད་མི་བཙན་བྱོལ་ནང་ལ་ཡོད་པའི་བོད་མི་གང་མང་མང་ཅིག་གིས་དེ་ཆ་ཤས་ལེན་ཐུབ་ཡ་གི་ད་ལྟ་ནས་སྔོན་འགྲོའི་གི་ཆ་རྐྱེན་རང་བཙན་ལག་དེབ་དེབ་ལྗང་ཁུ་བཟོ་ཡ་དེ། ཨ་ནི་ཅིག་པེ་ཤག་སྤྲད་མེད་མཁན་ཚོས་པེ་ཤག་སྤྲད་ཡ་བྱས། མིང་གི་ཅིག་བཟོ་བཅོས་རྒྱབ། ཅིག་སྐྱེས་ལོ་སྐྱེས་ཚེས་བཟོ་བཅོས་རྒྱབ་དགོས་མཁན་དེ་ཚོས་གཞུང་གི་ཐོག་ནས་གུ་ཡངས་ཅིག་དང་བསམ་ཤེས་ཅིག་བྱས། སོ་སོའི་ངོས་ནས་ཡིན་པ་ཡིན་ན་དེ་ཐོག་ལ་ཤུགས་རྒྱབ་བྱས་ནས་ངེས་པར་དུ་ད་ལྟ་ནས་དོ་སྣང་གནང་བྱས་ནས་སོ་སོའི་ཨ་ནི་འབྲེལ་ཡོད་ཀྱི་ལས་ཁུངས་ཨ་ནི་ཅིག་ད་སུད་སི་ལ་ཆ་བཞག་ན་སོ་སོའི་འཐུས་མི་དེ་ཚོ་ལ་འབྲེལ་བ་བྱེད་ཡ། དེ་ནི་ད་ག་ནང་བཞིན་ད་ཕྱི་རྒྱལ་ཁག་ཨ་རི་གཙོས་པའི་གི་སོ་སོ་གི་ད་ community, Tibetan community ཟེར་བ་རེད་པ། ད་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཅིག་ཡོད་པ་ཡིན་དུས་དེ་ཚོ་ལ་ད་ལྟ་ནས་འབྲེལ་བ་བྱེད་བྱས་ནས་ཨ་ནི་ཅིག་གྲ་སྒྲིག་བྱེད་དགོས་ཡ་དེ་དང་། ཨ་ནི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ཡིན་ན་ད་ལྟ་ནས་ཨ་ནི་འདི་ཐོག་ལ་ཡ་མ་ཚགས་ཚུད་པོ་དང་དོ་དམ་པོ་དང་། ཨ་ནི་ཅིག་མི་མང་ཚོ་ཡིན་ན་དོན་གྱི་བདག་པོས་གནང་བཞག་ཆོག་གི་ང་ཚོའི་གི་ཐོབ་ཐང་དེ་ལོངས་སུ་སྤྱོད་ཐུབ་ཡ་ལ་ཡ་ད་ལྟ་ནས་ཅིག་གོ་སྐབས་དུ་མ་སོང་ན་སྤྲད་བྱས་ནས་གསལ་བསྒྲགས་དུ་མ་སོང་ན་བྱས་བྱས་ནས་བྱེད་དགོས་ཡ་དེ་ང་ཚོས་ད་སྒྲུབ་དགོས་ཡ་གི་གནད་དོན་གཙོ་བོ་ཅིག་ད་ལྟ་དེ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་ད་ལྟའི་གི་སྐབས་ལ་ཡ་ང་ཚོ་ཅིག་ག་རེ་ཟེར་རོགས། དེ་གི་ཅིག་མི་སུ་འོས་དང་མ་འོས་ཚོར་བ་རྣོན་པོ་མེད་པའི་སྐབས་ཅིག་ནས་འགོ་བཙུགས་ནས་ལས་ཀ་དེ་བྱེད་ཐུབ་པ་ཡིན་ན་ཡག་པོ་རེད། མ་འོངས་པ་ལ་ཡ་ད་ཅིག་ང་ཚོའི་གི་འོས་དེ་ད་ཅིག་འདི་ལ་འོས་འདི་ལ་མ་འོས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་དགའ་སྐྱོ་ཆགས་སྡང་གི་དཀའ་ངལ་དེ་སླེབས་ཚར་བའི་རྗེས་ལ་ཡ་ཅིག་རང་བཙན་ལག་དེབ་ཅིག་ལྷག་བསམ་རྣམ་དག་ཅིག་ནས་བཟོས་པ་ཡིན་ན། ཁོ་གི་ད་མི་དེ་གི་རང་གི་དོན་དག་ལ་ཡ་རང་བཙན་ལག་དེབ་བཟོས་རེད་ཟེར་ཡ་སོགས་འདྲ་བོ། ཨ་ནི་ཅིག་ཕར་ཕྱོགས་བཟོ་མཁན་དེ་ཚོ་ཡང་ཁོ་རང་གི་ཤོག་ཐོག་མིན་ན་འདི་ཡི་ཏོག་ཙམ་ཅིག་ དཀའ་ངལ་སྤྲད་བྱས་ནས་མར་གྱོང་རུ་གཏོང་ཡ་ཡོང་གི་མི་འདུག་ཟེར་ཡ་འདྲ་བོ་དེ་འདྲའི་གནད་དོན་མང་པོ་བྱུང་ཚར་བ་རེད། དེ་འདྲ་ཡིན་དུས། ད་ལྟ་ནས་བཟོས་བཞག་པ་ཡིན་ན་ང་ཚོ་དེའི་དཀའ་ངལ་ཆེན་པོ་དེ་དང་མིས་བཟོ་དགོས་དང་མ་དགོས་དགའ་སྐྱོ་ཆགས་སྡང་གི་སྐད་ཆ་དེ་སླེབས་ས་མེད་པ་ཡིན་དུས། ད་ལྟ་ནས་ངེས་པར་དུ་ཨ་ནི་བུ་མོ་རེ་རེའི་ངོས་ནས་དེའི་ཐོག་ལ་བསམ་ཤེས་དང་། ལྷག་པར་དུ་མེད་མཁན་འདི་ཚོ་གིས་དཀའ་ངལ་ཡོད་མཁན་འདི་ཚོ་སྐྱེས་ལོ་སྐྱེས་ཚེས་མེད། ཨ་ནི་རང་བཙན་ལག་དང་ལག་པ་ལེན་མེད་མཁན། ཨ་ནི་གཅིག་གི་ག་རེ་ཟེར་རོ་ཡ་སྙིང་གི་རྒྱ་མེད་མཁན། དེ་གི་ཨ་ནི་གཅིག་ངེས་པར་དུ་ད་ལྟ་ནས་འགོ་བཙུགས་ནས་བཟོ་དགོས་ཡ་གཅིག་དང་། ཨ་ནི་གཅིག་དཔལ་འབྱོར་ལས་ཁང་གི་ཡིན་ན་རེད། ཨ་ནི་གཅིག་སྤྱི་མཐུན་ཚོགས་པ་སུ་ཡིན་ད་ཡིན་གཅིག་གུ་ཡངས་དང་བསམ་ཤེས་ཀྱི་ཐོག་ནས་ཨ་ནི་དོན་གཅོད་ཁག་བརྒྱུད་བྱས་ནས་སྙན་ཞུ་ཕུལ་བྱས་ནས་ཨ་ནི་གཅིག་གུ་ཡངས་ག་འདྲ་ག་འདྲ་གཏོང་ཡ་འདུག་གཅིག་ལས་སླ་བོའི་ངང་ནས་ག་རེ་ག་རེ་བྱེད་ཡ་འདུག་དེ་ཚོ་ད་ལྟ་ནས་ངེས་པར་དུ་ད་ལྟ་ནས་འགོ་བཙུགས་དགོས་རེད་མ་གཞི། དེ་ནི་ངས་གོང་དུ་ཞུས་པ་ནང་བཞིན་ཨ་ནི་གཅིག་དགའ་སྐྱོ་ཆགས་སྡང་གི་དཀའ་ངལ་མང་པོ་ཅིག་སླེབས་ཚར་དུས་བཟོས་པ་ཡིན་ན། ཨ་ནི་ཁོ་རང་གི་ལྷག་བསམ་རྣམ་དག་བཟོས་པ་ཡིན་ན་ཞྭ་མོ་འདྲ་བོ་ཅིག་གཡོག་བྱས་ནས་ཨ་ནི་ཅིག་གནོན་ཤུགས་སྤྲད་ཡ་དང་། དེ་ནས་ཡང་ཅིག་བཟོ་ཐུབ་ལ་མ་ཐུབ་ལ་གི་དཀའ་ངལ་ཤུགས་དངུལ་དང་ཤུགས་མང་པོ་ཅིག་གི་དཀའ་ངལ་སྤྲད་ཡ་དང་དེ་འདྲ་ཡོང་གི་ཡོད་དུས་ངེས་པར་དུ་ད་ལྟ་ནས་བཟོ་དགོས་རེད་ཟེར། ངེས་པར་དུ་ད་ལྟ་ནས་འགོ་བཙུགས་དགོས་རེད་ཟེར། དེ་ཞུ་འདོད་བྱུང་། དེ་ནས་རྩ་བའི་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་དེ་ཡར་སྤྲད་ཡ་དེ་ཅིག་Digital Bank ཟེར་ན་མི་འདུག E-Bank ཟེར་ན་མི་འདུག་གང་ལྟར་ཨ་ནི་ཅིག་དྲ་ཐོག་ནས་རང་སྤྲད་ཐུབ་ཡ་གི་བསམ་བློ་ཅིག་གཏོང་དགོས་ཡ་དེ་ཡང་ཨ་ནི་ཅིག་གཞུང་དང་སྒྲིག་འཛུགས་ཀྱི་གལ་ཆེན་པོ་ཞེ་པོ་ཅིག་ངས་མཐོང་བསྡད་ཀྱི་འདུག་དེ་ཡང་ངས་དེ་རིང་རེ་སྐུལ་ཅིག་ཞུ་འདོད་བྱུང་། ད་དེ་རིང་དཔེར་ན་རང་བཙན་ལག་དེབ་དཔེར་ན་སུད་སི་ས་གནས་གཅིག་ལ་ང་ཚོ་སྤྲད་ཀྱི་ཡོད་ཟེར་ལབ་པ་ཡིན་ན་ཁོ་གོ་སྐབས་གཅིག་ཡོད་གཉིས་ཡོད་ཨ་ནི་དུས་ཚོད་རག་མ་རག་ཡོང་གི་ཡོད་རེད། རང་བཙན་ལག་དེབ་སྤྲད་ཡག་གི་དུས་ཚོད་མང་ཆེ་བ་གཟའ་སྤེན་པ་དང་ཉི་མ་ལ་ཡ་བཟོ་གི་ཡོད་པ་ཡིན་དུས་ཨ་ནི་ཅིག་ང་ཚོ་བོད་པ་མང་པོ་ཅིག་གིས་གཟའ་སྤེན་པ་ཉི་མ་ལ་ཡ་ཅིག་ཟ་ཁང་ཁག་ལ་ཕྱག་ལས་གནང་མཁན་ཡིན་པ་ཡིན་ན་རེད། སྨན་ཁང་ཁག་ལ་ཕྱག་ལས་གནང་མཁན་ཡིན་པ་ཡིན་ན་རེད། ཨ་ནི་ཅིག་གཟའ་སྤེན་པ་ཉི་མ་ལ་གུང་སེང་མེད་མཁན་མང་པོ་ཅིག་གོ་སྐབས་དེ་རག་ཡ་ལ་ཡ་དཔེ་ཁག་པོ་ཅིག་དང་དེ་ནི་ལོ་གཅིག་ལྷག་གཉིས་ལྷག་དེ་ནི་ལྷག་འགྲོ་མཁན་མང་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཡོད་རང་བཙན་ལག་དེབ་དེ་ད་ལྟ་ལག་དེབ་དེ་སུ་ཡིན་ན་ཡང་སོ་སོ་སོ་ལ་ཨང་ཀི་གཅིག་ཡོད་རེད། དཔེར་ན་སུད་སི་ཡིན་པ་ཡིན་ན་CHS་ཨ་ནི་2970་11་ཟེར་ཨང་ཀི་གཅིག་ཡོད་རེད་པ། ཨ་ནི་རྒྱ་གར་ལ་ཡིན་ན་INC་སོ་སོ་སོ་ཨང་ཀི་གཅིག་ཡོད་རེད། ཨ་ནི་ཨང་ཀི་དེ་བརྒྱུད་བྱས་ནས་སོ་སོ་གི་ཅིག་པོ་རོ་གྷ་རམ་ཟེར་བ་རེད་པས། དེ་འདྲའི་པོ་རོ་ཕའིལ་ཅིག་འགྲོ་ས་ཡོད་ཀྱོག་ཅིག་བཟོས་བྱས་ནས་དེ་ནས་འདི་ནང་ལོགས་ལ་ཡ་ཨང་ཀི་དེ་བླུགས་པའི་ཐོག་ནས་ཨ་ནི་སོ་སོ་གི་པེ་ཤག་དྲ་ཐོག་ནས་སྤྲད་ཡ་ཡོད་ཀྱོག་བཟོས། ཨ་ནི་ཕ་གི་ལ་འཐུས་མི་རྩ་འབྱོར་དགོས་ཡོད་ན་སུ་དང་འབྲེལ་ཡོད་སུ་རྩ་འབྱོར་དགོས་ཡོད་ན་ཕ་གི་ནས་འབྱོར་སོང་ཟེར་གི་ཨ་ནི་ཅིག་ལན་འདྲ་བོ་ཅིག་སྤྲད་ཨི་མེལ་སྒང་ལ་ཕུལ་ཡ་ཡོད་ཀྱོག་བཟོས་བྱས་ནས་ཨ་ནི་དེ་ཕ་གི་རང་བཙན་ལག་དེབ་ནང་ད་ལྟ་དེབ་ལྗང་ཁུ་ནང་ལ་ཉར་བསྡད་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ད་ཕ་གི་འགྲོ་ནས་དུས་ཚོད་ཟད་མ་དགོས་པ་ཡིན་ན་ང་ཚོ་ཏན་ཏན་ལས་སླ་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་མིན་ན་ཡང་དཔེར་ན་ད་ཁོ་རང་དྲ་ཐོག་ནས་ཁོ་རང་ཁོ་རང་ཡ་པོ་རོ་ཕའིལ་ཅིག་དང་ཁོ་རང་ཁོ་རང་ལ་ཡ་ཅིག་གི་དེའི་ཨེ་ཀའུན་ཊི་ཅིག་ཡོད་པ་ཡིན་པ་ཡིན་ན་ཨ་ནི་ཕ་གི་ལ་ཡ་ད་མི་དེ་གི་རང་བཙན་ལག་དེབ་པེ་ཤག་སྤྲད་ཡོད་མེད་ལྟ་ས་གི་ད་ཅིག་དྲ་རྒྱ་དེ་མ་སོང་ཅིག་འདིའི་ནང་ལ་སོ་སོ་གི་ཨང་ཀི་དེ་བླུགས་ནས་ཙག་ཟེར་ནས་ཡོང་དུས་ཨ་ནི་དཔེ་དེ་ཐིག་ཚད་ཡོད་མེད་དང་དེ་གི་ད་ཅིག་ས་འཐུས་མི་གི་ས་ཡིག་ཡོད་མེད་དང་དེ་ཚོ་ལྟ་མ་དགོས་པ་བྱས་བྱས་ནས་ཨ་ནི་ཁོ་རང་དྲ་ཐོག་ནས་སྤྲད་ན་དྲ་ཐོག་ནས་ཡང་འཐུས་མི་ས་ཡིག་བརྒྱུད་བྱས་ནས་ཕ་གི་ལ་དངོས་སུ་འགྲོ་ནས་སྤྲད་ན་འགྲིག་པ། ད་གལ་སྲིད་ཕ་ནས་དངོས་སུ་འགྲོ་མེད་དྲ་ཐོག་ལ་སྤྲད་འདོད་པའི་ལྟ་བྱས་ནས་ལམ་སང་ཁོ་རང་གི་སོ་སོ་སོ་ལ་ཨང་ཀི་རེ་ཡོད་རེད། དེ་ཨང་ཀི་དེ་བླུགས་ནས་ཅིག་མནན་དུས་ཙམ་པ་ལ་ཨ་ནི་ག་དུས་ག་དུས་སྤྲད་འདུག་ག་དུས་སྤྲད་མི་འདུག་དེ་འདྲའི་གི་ཨ་ནི་ཅིག་ང་ཚོ་དང་དུས་ཀྱི་ཁྱད་ཆོས་ཡོད་མཁན་གྱི་དངུལ་སྤྲད་སྟངས་ཅིག་བཟོས་པ་ཡིན་ན་དཔེ་ཏན་ཏན་གནད་འགག་ཆེན་པོ་ཅིག་དང་ཕན་ཐོགས་ཆེན་པོ་ཅིག་དང་སྤྲད་མཁན་ཡིན་ན་མང་རུ་འགྲོ་ཡ་ཅིག་ཏན་ཏན་ཆགས་ས་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་འདི་གཙོ་བོ་ནང་གི་གཙོ་བོ་འདྲ་དེ་ང་ཚོ་བོད་མི་སྐྱེ་བོ་རྣམས་དེ་ཡོངས་རྫོགས་ཀྱིས་སྤྲད་ཐུབ་ཡ་ཅིག་དང་སྤྲད་དགོས་ཡ་ཅིག་ཡིན་དུས་ཨ་ནི་གང་ལས་སླ་སླ་གི་ཐོག་ནས་སྤྱིར་བཏང་སྔོན་མ་རྩིས་གཞི་བྱས་པ་ཡིན་ན་ད་ལྟ་དཔེ་དེ་ལས་སླ་རུ་དང་ཅིག་མང་པོ་ཅིག་བཟོས་ཡོད་རེད་བ། དེ་འདྲ་ཡིན་དུས་ད་ད་ལན་ངེད་ཀྱི་བསམ་ཚུལ་འདྲ་དེ་མ་སོང་ན་ག་རེ་ཞུ་འདོད་བྱུང་སོང་ལབ་ན་དེ་འདྲའི་གི་ཅིག་ཌི་ཇི་ཊལ་བེང་ཀིང་བྱེད་ཡ་ཡོད་ཅོག་ཅིག་དྲ་ཐོག་ལས་སྤྲད་ཡ་ཡོད་ཅོག་དེ་འདྲའི་བཟོས་པ་ཡིན་ན་ཏན་ཏན་སྤྲད་མཁན་མང་རུ་འགྲོ་ཡ་དང་སྤྲད་ཡ་ལས་སླ་པོ་ཡོད་ཡ་དང་དེ་འདྲའི་ཏན་ཏན་ཡོང་གི་རེད་བསམ་གི་འདུག་དེ་ཐོག་ལ་ཡིན་ན་ཡང་ཨ་ནི་ཅིག་དགོངས་བཞེས་གནང་ཡ་ཡོད་པ་ཡིན་ན་དགའ་བོ་ཞེ་དྲག་ཡོང་ས་རེད། དེ་ཞུ་འདོད་བྱུང་། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེ་རིང་ངེད་ཀྱི་སྐད་ཆ་དེ་སྡོམ་བརྒྱབ་ནས་ག་རེ་ཞུ་ཡོད་ལབ་ན། ང་ཚོ་རང་བཙན་ལག་དེབ་དང་བླངས་དཔྱ་དངུལ་གྱི་ལག་དེབ་དེ་ཨ་ནི་དེའི་ངོ་བོ་དེ་ག་དུས་བྱུང་ཡོད་མེད། ཨ་ནི་དེ་ཨ་ནི་གནད་འགག་ཆེན་པོ་དང་ཅིག་རྒྱུ་མཚན་ཆེན་པོ་ཡོད་པ་སྤྲད་དགོས་པའི་བོད་མི་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་ད་ལྡོག་མེད་ཀྱི་འགན་གཙོ་བོ་འདྲ་དེ་དེ་ཡིན་པ་གི་སྐོར། ཨ་ནི་གཅིག་སྤྲད་ལུགས་སྤྲད་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་ཏོག་ཙམ་ཅིག་གུ་ཡངས་པོ་དང་གྲ་རྒྱས་པོ་ཅིག་ཁ་སང་དེ་ལས་སླ་པོའི་ངང་ནས་སྤྲད་ཐུབ་ཡས་ཅིག་ཡོད་པ་གི་ཨ་ནི་སྐད་ཆ་ཐུང་ཐུང་ཅིག་ཞུ་བའི་གི་ཁུལ་ཡིན། དེ་འདྲ་ཡིན་པ་ཡིན་དུས་རྣམ་པ་ཚོའི་གི་ཐུགས་སྣང་ཡོད་མཁན་དང་དེའི་ཐོག་ལ་ཡ་ཅིག་རེད་བསམ་པ་འདྲ་བོ་དང་དགའ་ཞེན་ཡོད་མཁན། ཨ་ནི་ངའི་གི་ད་ཡུ་ཊུབ་གི་ཅེ་ནལ་ལ་ཡ་དོ་སྣང་གནང་མཁན། ཨ་ནི་ཅིག་ཚང་མས་གི་དེའི་ཐོག་ལ་ཡ་མོས་མཐུན་ཡོད་པ་ཡིན་ན། ཨ་ནི་ང་ཚོ་ཕར་ཚུར་འགྲེམས་སྤེལ་བྱེད་ཡ། ཤེར་བྱེད་ཡ། ཨ་ནི་ཅིག་དགའ་རྟགས་སྤྲད་ཡ། ལའིཀ་སྤྲད་ཡ། ཨ་ནི་ངེད་ཀྱི་ཅེ་ནལ་ལ་ཡ་ཕ་གི་ལ་ཡ་ཁ་སང་མཉམ་ཞུགས་བྱེད་ཡ། སབ་སི་ཀ་རའིབ་བྱེད་ཡ། འོ་འདི་གི་དེ་མ་བརྗེད་པ་གནང་རོགས་བྱེད། དེ་ཅིག་ཞུ་འདོད་བྱུང་། ཨ་ནི་རྣམ་པ་ཚོ་ང་ཚོ་མ་འོངས་པ་ལ་ཡ་ཡང་ཨ་ནི་ཅིག་སྐད་ཆ་གསར་བ་ཅིག་དང་བརྗོད་གཞི་གསར་བ་ཅིག་གི་ཐོག་ནས་ཡང་བསྐྱར་ང་ཚོ་མཇལ་ཡོང་གི་རེད། ཨ་ནི་ངེད་ཀྱི་དྲ་ཐོག་ལ་ཡ་གཏམ་གླེང་གི་ལེ་ཚན་ཟེར་དགོས་རེད་པས། དེའི་ཐོག་ལ་ཡ་དོ་སྣང་དང་རྒྱབ་སྐྱོར་གནང་པ། ཨ་ནི་དགའ་ཞེན་གནང་མཁན། ཨ་ནི་ཅིག་མཆན་ཡིན་པ་ཡིན་ན་ཀོ་མེན་ཡིན་པ་ཡིན་ན་ཡང་ད་ཡག་པོ་སྡུག་པོ་མང་པོ་ཅིག་སྤྲད་མཁན་ཡོད་པ་ཡིན་དུས་ཚང་མ་ལ་ཡ་དགའ་བོའི་ངང་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར། མ་འོངས་པ་ལ་ཡིན་ན་མུ་མཐུད་དུ་གནང་རོགས་བྱེད་ཟེར། དེ་ཞུ་འདོད་བྱུང་། ཐུགས་རྗེ་གནང་།